ད་ཉེ་ཆར་རྒྱ་གར་རྒྱལ་ཡོངས་ཀྱི་གཞོན་སྐྱེས་ཇེན་ཛི་གི་ལས་འགུལ། ཨ་ནི་ཀོག་རོཆ་ཇན་ཏཱ་པར་ཊི་གི་ལས་འགུལ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་རྩ་བའི་ཁོ་རང་ཚོ་གི་དགོས་འདུན་ཁག་བཞི་བཏོན་པའི་ཐོག་ནས་རྒྱ་གར་དབུས་གཞུང་ལ་ཡང་ངོ་རྒོལ་བརྒྱབ་ཡོད་པ་དང་། ད་དེའི་གི་ནང་ལོགས་ནས་ད་ལྟའི་ངོ་རྒོལ་གཙོ་བོ་དེ་རྒྱ་གར་གྱི་ཤེས་རིག་བློན་ཆེན་དྷར་མེན་དྲ་པྲ་དཱན་དགོངས་པ་ཞུ་དགོས་ཀྱི་ཡོད་པའི་དགོས་འདུན་དང་པོ་རེད། ནས་དགོས་འདུན་གཉིས་པ་དེ་ཡ་གཞོན་སྐྱེས་རང་ཤི་བརྒྱབ་པ། ད་ཡིག་ཚད་དང་འབྲེལ་བའི་ཐོག་ནས་གཞོན་སྐྱེས་རང་ཤི་བརྒྱབ་པའི་མི་ཚང་ཡ་ནི་རྒྱ་གར་སྒོར་མོ་ཀ་རོར་1་གི་ནི་གུན་གསབ་སྤྲད་དགོས་ཀྱི་ཡོད་ཟེར་ནས་དགོས་འདུན་གཅིག་བཏོན་ཡོད་པ་དང་། ཨ་ནི་ད་ཁ་སང་དུ་སོ་བདུན་པའི་ཚེས་20་ནས་རྒྱ་གར་གྱི་གྲོང་ཁྱེར་མང་པོ་ཅིག་གི་ནང་ལོགས་ཡ་ངོ་རྒོལ་བརྒྱབ་པའི་སྐབས་སུ་ཉེན་རྟོག་པ་དང་གདོང་ཐུག་བརྒྱབ་པ་དང་དེ་འདྲའི་གི་ཐོག་ནས་ད་ལས་འགུལ་བ་མང་པོ་ཅིག་ལ་ནི་FIR་दर्ज ལབ་འདུག་ད་གང་ལྟར་ཁྲིམས་གཏུག་གི་ཉེན་རྟོག་པའི་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པ་འདི་ཆ་ཚང་ཕྱིར་འཐེན་བྱས་དགོས་པ་དང་། དེ་རིང་ནས་ཕྱིན་ནས་ཁོ་རང་ཚོ་ལ་ནི་འདི་གི་ནག་ཉེས་དང་འབྲེལ་བའི་ཐོག་ནས་གཏིང་ནས་མ་ཟིན་པའི་ཐོག་ནས་འགན་འཁྱེར་དགོས་ཡ་གི་དགོས་འདུན་གཅིག་བཏོན་ཡོད་པའི་གནས་ཚུལ་བཅས་རེད། ནས་མཐའ་མ་དེ་ཡ་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་གི་ཉེན་རྟོག་པ་དང་ནི་ད་ལྟ་ལྡི་ལི་དམག་མི་གི་ནི་ཁོ་རང་ཚོ་ལ་དགོངས་དག་ཞུ་དགོས་ཀྱི་ཡོད། དེ་མི་མང་གི་མདུན་ལ་དགོངས་དག་ཞུ་དགོས་ཀྱི་ཡོད་ཟེར་འདུག་སེ་དགོས་འདུན་བཞི་བཏོན་ཡོད་པའི་གནས་ཚུལ་བཅས་རེད་ཤག་ད་དེའི་ནང་ལོགས་ནས་དགོས་འདུན་དང་པོ་དེ་རྒྱ་གར་གྱི་ཤེས་རིག་བློན་ཆེན་དྷར་མེན་དྲ་པྲ་དཱན་ནི་ཁོ་རང་དངོས་སུ་ད་དེ་རིང་གོ་གནས་ནས་བབས་བྱས་དགོངས་པ་ཞུས་ཡོད་པའི་གནས་ཚུལ་བཅས་རེད་ཤག་དྷར་མེན་དྲ་པྲ་དཱན་འདྲ་བྱས་ན་1970་ལོ་ལ་ཡང་ཁོ་རང་དངོས་སུ་ཨུ་རི་ས་ནས་ད་ལྟའི་ཡིག་ཚད་གཞུང་གི་ཡིག་ཚད་དང་དེ་འདྲའི་གི་ཐོག་ནས་དྲང་པོ་བྱེད་ཀྱི་མེད་པ་དང་། དེ་འདྲའི་གི་ཐོག་ནས་ངོ་རྒོལ་བརྒྱབ་བྱས་སྐད་གྲགས་ཆེན་པོ་ཆགས་མགྱོགས་ཀྱི་མཐོ་རིམ་སློབ་གྲྭའི་སློབ་མ་གཅིག་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ད་ལྟའི་ཆ་ནས་བྷ་ར་ཏི་ཡ་ཇན་ཏཱ་པར་ཊི་ནང་ལོགས་འཛུལ་བྱས་ད་ལོ་དུ་ཨུ་རི་ས་མངའ་སྡེ་BJP་ལ་ཐོབ་ཡག་གི་ཐོག་ནས་ཡང་ཁོ་རང་གིས་ཤུགས་ཆེན་པོ་བརྒྱབ་ཡོད་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་ཁོ་རང་ཡང་BJP་ལ་གནད་ཡོད་ཀྱི་མི་སྣ་བཅས་ཆགས་བསྡད་ཀྱི་ཡོད་པའི་གནས་ཚུལ་གྱི་ཐོག་ནས་དགོངས་པ་ཞུ་ཡ་ལ་ག་རེ་གོ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ག་ད་ཁོ་རང་དངོས་སུ་དུ་དགོངས་པ་ཞུས་པའི་གནས་ཚུལ་བྱུང་བ་རེད། ད་ནང་བཞིན་ཁ་སང་དུ་རེས་གཟའ་པ་སངས་ཡ་རྒྱ་གར་གྱི་ཤེས་རིག་དྲུང་ཆེ་ནས་གནས་དབྱུང་གཏོང་བའི་ལོ་རེ་འཕོ་འགྱུར་བྱས་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་རྒྱ་གར་གྱི་National Testing Agency་ལ་ད་ཡིག་ཚད་ཀྱི་ལྷན་ཁང་དུ་དེའི་གི་ལས་བྱེད་47་ནི་གོ་གནས་ནས་ཕབ་ཡོད་པའི་གནས་ཚུལ་བཅས་རེད། དེ་ཁོ་རང་ཚོ་རྩ་བའི་མང་ཆེ་བ་དེ་NEET་གི་ཡིག་ཚད་དང་འབྲེལ་བའི་ཐོག་ནས་འཐུས་ཤོར་དང་ནི་ཡིག་ཚད་ཕྱི་ལ་དྲི་ཤོག་ཕྱི་ལ་ཤོར་བ། ད་དེའི་གི་ཐོག་ནས་ནག་ཉེས་བཟོས་པ་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་ད་ད་ལྟའི་CJP་དང་ནི་རྒྱ་གར་དབུས་གཞུང་གི་བར་ཡ་གཙོ་བོ་བཀའ་མོལ་གནང་མཁན་གྱི་རུ་ཁག་འདི་དབུས་ཀྱི་བཀའ་བློན་JP ནཌཱ་རེད། ད་ནང་བཞིན་དབུས་ཀྱི་བཀའ་བློན་ཇི་ཏེན་དྲ་སིང་གཉིས་དང་ནི་ཕར་ཕྱོགས་ཀྱི་གཞོན་སྐྱེས་རུ་ཁག་ནི་ཀོག་རོཆ་ཇན་ཏཱ་པར་ཊི་གི་བཀའ་མོལ་གྱི་མགྲིན་ཚབ་པ་སི་པོག་པར་སན་ལབ་རེད་བ། སོ་རབ་དཱས། ཨ་ནི་སོ་རབ་དཱས་ནི་གཞོན་སྐྱེས་ཆགས་ཡོད་པ། ད་ཉེ་ཆར་དུ་གསར་འགོད་དང་འབྲེལ་བའི་ཐོག་ནས་སློབ་སྦྱོང་བྱས་བྱས་ཨ་ནི་དབུས་གཞུང་གི་ད་ལྟའི་གཞུང་གི་ད་གནས་སྟངས་མང་པོ་ཅིག་གི་སྒང་ལ་ཡང་ཁོ་རང་གི་འབོད་སྒྲ་བསྒྲགས་ཡོད་པ། སྐད་ཆ་བཤད་མྱོང་ཡོད་པ་དེ་འདྲ་གི་ཆེད་ལས་པ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ནི་ཁོ་རང་མཉམ་དུ་ད་ལྟའི་ཨ་ཤུ་ཏོཤ་རན་ཀ། ཨ་ཤུ་ཏོཤ་རན་ཀ་འདྲ་བྱས་ན་ནི་London School of Economics་དབྱིན་ཇི་ལུང་པ་ནས་ད་ལྟ་དཔལ་འབྱོར་དང་འབྲེལ་བའི་ཐོག་ནས་སློབ་སྦྱོང་བྱས་བྱས། ཨ་ནི་ད་ལྟའི་ངོ་རྒོལ་དེའི་ནང་ཚུར་ཞུགས་བྱས་ནས་ཁ་སང་དུ་ས་སྐད་ཆ་བཤད་པ་གང་ལྟར་ཁོ་རང་གིས་སྐད་ཆ་བཤད་པའི་སྐབས་སུ་ཡིན་ན་ད་ལྟའི་ལྡི་ལི་ལ་ཡོད་བསྡད་པའི་བྷ་ར་ཏི་ཡ་ཇན་ཏཱ་པར་ཊི་གི་ཚོགས་གཙོ་མ་ནོཇ་ཏི་ཝ་རི་རེད་བ། ད་མ་ནོཇ་ཏི་ཝ་རི་ཡིན་ན་ད་ཅིག་བྷོཇ་པུ་རི་གི་གཞས་བཏང་མཁན་དང་གློག་བརྙན་འཁྲབ་མཁན་རེད། ཁོ་རང་གིས་གཞོན་སྐྱེས་ལ་སྐྱོན་བརྗོད་བྱས་པའི་ལན་འདེབས་ཀྱི་ནང་ལོགས་ཡ་ནི་ང་ཚོ་ནི་སློབ་སྦྱོང་ཡོད་མཁན་གྱི་མི་ཡིན་ཟེར་བ། ནི་མི་འདྲ་མི་འདྲ་ཁ་བརྩིས་ནས་ལན་རྒྱག་ཡ་མེད། གང་ལྟར་ཁོ་རང་ནི་གཞས་བཏང་ནས་གཞས་འཁྲབ་ནས་ལས་ཀ་བྱས་བསྡད་མཁན་རེད། ནི་ད་ལྟ་ང་ཚོས་ངོ་རྒོལ་རྒྱག་ཡ་དེ་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་རེད། ཤེས་ཡོན་གྱི་ངོ་རྒོལ་རྒྱག་གི་ཡོད་པ་ཙང་ཁོ་རང་གིས་འདི་སྒང་ལ་གལ་མགོ་ཚུགས་ཀྱི་མ་རེད་ཟེར་ན། ཁོ་རང་བཤད་རྒྱུ་འདི་ལ་ང་གལ་ཆེན་པོ་བརྩི་གི་མེད་ཟེར་བ། ང་གིས་ནི་ཁོ་ལ་ལན་འདེབས་གལ་བྱས་མེད་ཟེར། ངེད་ཀྱིས་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཕར་ལན་འདེབས་བྱས་པ་ན་ཁོ་ཡིས་འདི་མགོ་ཚུགས་ཀྱི་མ་རེད་ཟེར་ལན་སྐད་ཆ་ཅིག་ད་ཁ་ལོ་ནག་པོ་ལབ་རེད། སྟུག་པོ་ཞེ་པོ་བཤད་བྱས་ཡང་ཁོ་རང་གི་བཀའ་མོལ་དེ་སྐད་གྲགས་ཆེན་པོ་གྲུབ་པའི་གནས་ཚུལ་བཅས་བྱུང་བ་རེད། ད་ད་ལྟའི་ཁོ་རང་ཚོ་གིས་གྲོས་མོལ་བྱས་པའི་སྐབས་སུ། ད་ད་ལྟའི་FIR་दर्ज་བྱས་བཞག་པ་ལབ་རེད། ད་གང་ལྟར་ཉེན་རྟོག་པས་ཀྱི་ཁྲིམས་གཏུག་ལབ་རེད། ཉེན་རྟོག་པའི་ལས་ཁུངས་ནང་དེབ་སྐྱེལ་བྱས་བཞག་པའི་ཁ་མཆུ་ཚང་མ་ཕྱིར་འཐེན་བྱས་ཏེ་ལྡི་ལི་ཙམ་མ་ཡིན་པ་བྷ་ར་ཏི་ཡ་ཇན་ཏཱ་པར་ཊི་གི་སྲིད་གཞུང་རེད། ད་ག་ནང་བཞིན་བྷ་ར་ཏི་ཡ་ཇན་ཏཱ་པར་ཊི་དང་ཟུང་འབྲེལ་གྱི་སྲིད་གཞུང་ཚང་མ་ནས་མར་ཕྱིར་འཐེན་བྱས་ཀྱི་གསལ་བསྒྲགས་སྤེལ་བ་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་ད་ག་ནང་བཞིན་ད་གཞོན་སྐྱེས་འདས་གྲོངས་སུ་ཕྱིན་པ་ལབ་རེད། རང་ཤི་བརྒྱབ་པའི་མི་ཚང་ཡ་རྒྱ་གར་སྒོར་མོ་ཀ་རོར་1་གི་གུན་གསབ་ལས་དེ་ཡང་རྒྱ་གར་བཅའ་ཁྲིམས་ཀྱི་གཞི་བཟུང་བྱས་བྱས། ད་གུན་གསབ་ཆེ་ཤོས་དེ་ག་ཚད་བར་དུ་སྤྲད་ཆོག་གི་འདུག་དེའི་གཞི་བཟུང་མ་གཏོགས་ནི་ད་ལྟའི་གཞུང་སྐད་འབོད་རྒྱག་གི་འདུག་ལབ་བྱས་ཡང་ཀ་རོར་1་སྤྲད་པ་ན་ཡང་བཅའ་ཁྲིམས་ཀྱི་ང་རྩིས་ཁྲ་གི་ཁོ་ཁྲིམས་འགྲོ་སྟངས་ཤོར་དེའི་འགལ་འགྲོ་གི་ཡོད་པ་ཡིན་ཙང་ཁྲིམས་ཀྱི་ནང་ལོགས་ནས་ཁོ་རང་ཚོ་ལ་ད་མང་ཤོས་དེ་ག་ཚད་ཐོབ་ཀྱི་འདུག་དེ་བར་དུ་ནི་སྤྲད་ཀྱི་ངོས་ལེན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནི་ད་འདི་ཚང་མ་ལེགས་གྲུབ་བྱུང་བའི་རྗེས་ལ་ད་ལྟའི་བྷ་ར་ཏི་ཡ་ཇན་ཏཱ་པར་ཊི་གི་ད་ཚང་མ་ངོས་ལེན་བྱས་བྱས་ད་གང་ལྟར་དགོངས་པ་ཞུ་ཡ་ཚང་མ་བྱས་ད། ད་ལྟའི་ཀོག་རེ་ཇི་ཇན་ཏཱ་པར་ཊི་གི་ལས་འགུལ་ཚང་མ་ངོས་ལེན་བྱས་པའི་རྗེས་ལ་ཨ་ནི་ཀོག་རེ་ཇི་ཇན་ཏཱ་པར་ཊི་གི་ལས་འགུལ་ཨ་ནི་འདུག་སེ་མཚམས་བཞག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁོ་རང་ཚོ་གིས་ད་ལས་འགུལ་དེ་འདུག་སེ་གྲུབ་པ་ཡིན་ཟེར་ནས་གསལ་བསྒྲགས་བྱས་པའི་གནས་ཚུལ་གཅིག་དང་། ནི་ད་ལྟའི་ལས་འགུལ་འདིའི་གི་ནང་ལོགས་ཡ་མི་སྣ་གལ་ཆེན་གཅིག་དེ་ནི་ལ་དྭགས་ནས་ཡིན་བསྡད་པ་བསོད་ནམས་དབང་ཕྱུག་ལགས་ཆགས་བསྡད་ཀྱི་ཡོད་པ་རེད། བསོད་ནམས་དབང་ཕྱུག་ལགས་ཀྱིས་ཟས་བཅད་ངོ་རྒོལ་དེ་ཁ་སང་འདུག་སེ་མཚམས་བཞག་པ་རེད། བྱས་ཙང་གི་ད་ཁོ་རང་གིས་ད་ལྟའི་ལས་འགུལ་དེ་ཚང་མ་ད་དམངས་གཙོ་གཙོ་བོ་ཡིན་པའི་ཐོག་ནས་རྒྱལ་ཁ་ཐོབ་པ་རེད། དམངས་གཙོ་གི་རྒྱལ་ཁ་ནི་གཞོན་སྐྱེས་ཀྱི་ཐང་ལ་ཐོན་བྱས་ནི་གཞོན་སྐྱེས་ཀྱི་ཞི་བའི་ལས་འགུལ་དང་ནི་གཞོན་སྐྱེས་ཀྱི་ལྷག་བསམ་དང་ནི་ང་ཚོའི་ག་ལོག་ད་སྙིང་སྟོབས་ལ་བརྟེན་ནས་ནི་ད་ལྟའི་ཀོག་རེ་ཇི་ཇན་ཏཱ་པར་ཊི་རེད། ད་ནང་བཞིན་གཞོན་སྐྱེས་རུ་ཁག་ཨ་ནི་ཐོབ་པ་བྱུང་བ་རེད་ཟེར་ནས་དེ་དཔེ་མི་སྲིད་ཀྱི་ད་དགའ་བོ་བྱུང་བའི་གནས་ཚུལ་རེད། ཨ་ནི་མིག་ལ་ནི་མིག་ཆུ་ཤོར་ཡ་གི་གནས་ཚུལ་རེད། ཉི་མ་དེ་རིང་ནས་བྱས་ནས་ད་ཚང་མ་ཨ་ནི་གཅིག་གིས་གཅིག་ལ་རྩིས་ཁྲ་རྩིས་ལེན་དགོས་པའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད་ཟེར་ནས་ཞེས་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་ཀོག་རེ་ཇི་ཇན་ཏཱ་པར་ཊི་གི་གཙོ་བོ་འགོ་ཁྲིད་མཁན་ལབ་དགོས་རེད་པས། ད་འདི་དང་པོ་གསར་གཏོད་བྱེད་མཁན་གྱི་ད་ལྟའི་གཞོན་སྐྱེས་པ་ཨ་བྷི་ཤིག་ཁོ་རང་འདྲ་བོ་བྱས་ན་ཨ་རི་ལ་སློབ་སྦྱོང་བྱས་བསྡད་པ་དང་ནི་ཁོ་རང་དངོས་སུ་ད་ཅིག་དྲ་ཐོག་ནས་བཤད་བསྡད་པ་ཙམ་མ་ཡིན་པ། ནི་དངོས་སུ་སུ་རྒྱ་གར་ལ་ཡོང་བྱས་སྣེ་ཁྲིད་བྱས་ནས་ལས་འགུལ་སྤེལ་བྱས། ཁ་སང་བསོད་ནམས་དབང་ཕྱུག་ལགས་འདུག་སེ་སྨན་ཁང་ལ་བཙན་ཁྲིད་བྱས་པའི་རྗེས་ལ་ཡིན་ན་ཁོ་རང་མུ་མཐུད་ནས་ཟས་བཅད་ངོ་རྒོལ་བསྡད་ཡིན་ཟེར་བྱས་ཉི་མ་གཅིག་དང་ཕྱེད་ཀ་གཉིས་འདུག་སེ་བསྡད་པའི་གནས་ཚུལ་བྱུང་བ་རེད། ད་དེ་རིང་ཁོ་རང་གིས་བཤད་དེ་གཏམ་བཤད་ནང་ལོགས་ཡ་མཐའ་མའི་མཇུག་སྡོམ་ནང་ལོགས་ཡ་དེ་ང་མི་གཅིག་གིས་བྱས་བཞག་པ་བྱས་བྱས་ཨ་ནི་ང་ལ་ཧི་རོ་ལབ་ད་ང་ཚོ་དབྱིན་ཇི་ཐོག་ནས་ཧི་རོ་ལབ་ཡ་ཅིག་ཡོད་རེད་བ། གཙོ་བོ་དེ་མ་བཟོས་རོགས་བྱས་ཟེར་བ་ངས་ཀྱི་བསམ་ཚུལ་བཏོན་པ་དང་ནི་ལས་ཀའི་སྣེ་ཁྲིད་པ་རེད་ཟེར། ནི་ཁྱེད་རང་ཚོ་གི་ཆ་ཤས་དང་ནི་མཉམ་རུབ་བྱས་པའི་གཅིག་སྒྲིལ་གྱི་ནུས་པ་ང་ཚོ་གཅིག་མཚུངས་རེད་མ་གཏོགས་ང་མི་གཅིག་གིས་བྱས་དེ་འདྲ་མ་རེད་ལབ་བྱས་ནི་ཁོ་རང་གིས་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་ད་གང་ལྟར་ལས་འགུལ་དེ་ཇན་ཏར་མན་ཏར་ལ་བྱས་ཡོང་དུས་ཅིག་རྒྱ་གར་ཡུལ་མི་ཕྱོགས་མཐའ་ཁག་ག་བ་ག་ས་ནས་ནི་འདུག་སེ་ཁོ་རང་ཚོ་ལ་ཆུ་སྤྲད་མཁན་ཆུ། ཁ་ལག་བཏང་མཁན་ཁ་ལག་ད་དེང་སང་དྲ་ཐོག་ནས་ཁ་ལག་མངགས་ཡོད་ར། གང་ལྟར་དྲ་ཐོག་ནས་ཁ་ལག་མང་པོ་མངགས་བྱས་བེད་ཁོ་རང་ཕ་གི་ས་ཆ་ངོ་རྒོལ་རྒྱག་ས་གི་ས་ཆ་ཇན་ཏར་མན་ཏར་ལ་ལུང་པ་ག་བ་ག་ས་ནས་མི་གི་ཁ་ལག་མངགས་བྱས་ཁ་ལག་བེད་བེད་མེད་ལུག་ལུག་ཨ་ནི་ཆུ་གྱོན་ཡ་ད་གཞོན་སྐྱེས་ཀྱི་ཨ་ནི་ཅིག་བརྙན་ཐུང་འདྲ་མི་འདྲ་བཟོས་ནས་ད་གང་ལྟར་དཔེ་མི་སྲིད་ཀྱི་ཡག་པོ་བྱུང་ཡོད་པ། ད་འདི་ནང་ལོགས་ནས་ད་ལྟའི་དཀའ་ངལ་མང་ཤོས་འཕྲད་ས་དེ་རྒྱ་གར་གྱི་དབུས་ཀྱི་གསར་ཁང་ཆེ་ཁག་ལ་འཕྲད་ཡོད་པ། གསར་ཁང་ཆེ་ཁག་གི་གསར་འགོད་པ་དེ་ཚོ་ཕ་གི་ལ་གསར་འགོད་བྱེད་གར་འགྲོ་བའི་སྐབས་སུ་ཡོང་མ་བཅུག་པ་བྱས་བྱས་ཨ་ནི་ཁོ་རང་ཚོ་ལ་འབོད་སྒྲ་འདྲ་མིན་སྣ་ཚོགས་བསྒྲགས་བྱས་གང་ལྟར་ཧིན་དིའི་ཐོག་ནས་ཞུས་པ་ཡིན་ན་གོ་དི་མི་ཌི་ཡ་ད་གང་ལྟར་རྒྱུག་ཁྱི་ལབ་དགོས་རེད་པས། འོ་ན་ཅིག་རྐུབ་གཡོག་རྒྱུག་མཁན་གྱི་གསར་ཁང་ལབ་བྱས་ད་གང་ལྟར་སྐྱོན་བརྗོད་ཆེན་པོ་བྱས་བྱས་རྒྱ་གར་གྱི་གསར་ཁང་ཆེ་ཁག་ལ་ནི་དངོས་སུ་གསར་འགྱུར་དེ་སྟབས་བདེ་བོ་ཅིག་བཀོད་ཡ་རག་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདི་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ང་ཚོའི་བོད་པའི་གསར་ཁང་དུས་ཚོད་གཅིག་ལ་ཡང་དེ་འདྲ་ཆགས་རོགས་ཆགས་རོགས་བྱས་བྱས་ཨ་ནི་གསར་ཁང་དང་མི་མང་གི་བར་ཡ་འགལ་ཟླ་དེ་རིང་རུ་འགྲོ་བའི་གནས་ཚུལ། ཨ་ནི་གསར་ཁང་གིས་བཅར་འདྲི་ཞུས་པ་ཡིན་ན་ཕྱོགས་གཅིག་གི་མི་ལ་མང་ང་ཞུས་དེ་འདྲ་བྱུང་བ་རེད། ནས་ད་དེའི་གི་རྗེས་ལ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་གསར་ཁང་ཚང་མ་སྒོ་བརྒྱབ་བཞག་དུས་ད་པ་ར་ནི་འཇམ་ཐིང་ཐིང་འདྲ་བོ་ཆགས་པ་རེད་བ། ད་དེང་སང་ཁ་ཤས་ཡང་ཚུར་ཏོག་ཙམ་ཐོན་ཡོང་གི་འདུག་ད་གང་ལྟར་གསར་ཁང་གིས་དྲང་པོ་མ་བྱས་པ་ཡིན་ན། ཐེངས་མ་རེ་རེ་གཉིས་རེ་ཐར་གྱི་རེད་བ། ཡིན་ནའི་མུ་མཐུད་ནས་མ་བྱས་པ་ཡིན་ན། ད་བེད་ཁོ་རང་མི་མང་གིས་བེད་ཁོ་རང་ད་རྡོབ་ཚོགས་གློད་པ་བརྡུངས་པ། གོས་ལོག་རལ་བ་ཕུད་པ་ད་གང་ལྟར་ཁྱོན་ནས་ཡོང་མ་བཅུག་པ་བྱས་བྱས་དེ་འདྲའི་གནས་ཚུལ་ཅིག་རེད་ཤག་དེ་ནས་སྒེར་གྱི་གསར་འགོད་པ་ད་དེ་འདྲ་འདུག་བ། སྒེར་གྱི་ཡུ་ཊུབ་ཅེ་ནལ་ནང་གསར་འགོད་བྱེད་མཁན། སྒེར་གྱི་འདུག་ཟེར་ད་ང་ཚོ་སུ་རུ་དེ་འདྲ་བཤད་དེ་ངས་སུ་རུ་དེ་འདྲའི་གི་ཡང་པོ་ཌི་ཀ་སི་ཊི་བྱེད་མཁན་འདུག་བ། ད་དེ་ཚོ་ལ་ཡིན་ན་ནི་ཚང་མས་ཀྱི་དཔེ་སྣེ་ལེན་ཡག་པོ་བྱས་ཡོད་པ། ད་དེ་འདྲའི་བྱས་ཡོང་དུས་ཨ་ནི་གསར་ཁང་ཁག་གིས་ད་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་འདྲ། དེ་ནས་ད་ད་ལྟའི་གཞོན་སྐྱེས་ཀྱི་ལས་འགུལ་དེ་སྤེལ་བྱས་ད་གང་ལྟར་ད་ལྟའི་ཇེན་ཛི་རེད་བ། ད་དེའི་ལོ་27 28ཀྱི་བར་ལ་མར་བརྩི་གི་ཡོད་པ་རེད། ད་ཁོ་རང་ཚོ་གི་ལས་ཀ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་བྱས་ད། དངོས་གནས་བཤད་པ་ན་ད་དེ་རིང་མུ་མཐུད་ནས་ཁོ་རང་ཚོ་གི་ད་ལྟའི་ཤེས་རིག་བཀའ་བློན་དེ་མར་མ་ཕབ་པ་ཡིན་ན་ཁོ་རང་ཚོ་གི་ད་དུང་ལས་འགུལ་དེ་ལས་ཆེ་བ་སྤེལ་ཡ་གི་དེ་བྱས་ཡོད་པ་དང་། ད་ནང་བཞིན་ཇེན་ཝའི་ད་ད་ལྟའི་ལོ་ད་28ནས་བྱས་ནས་30ནས་བྱས་ནས་40གི་བར་གྱི་ད་དེ་ཚོ་ཡང་འཛུལ་ཡ་གི་ད་དེ་འདྲ་ཡོད་བསྡད་པ། ད་གང་ལྟར་དེ་འདྲ་སྐད་ཆ་མང་པོ་བྱས་བྱས་ད་གང་ལྟར་ད་ལྟའི་གཞོན་སྐྱེས་ཀྱི་ལས་འགུལ་དེ་ཅིག་ནམ་རྒྱུན་ན་རྒྱ་གར་གྱི་ལས་འགུལ་ལ་ད་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། ཅིག་འཁྲུག་རྩོད་རེད། ད་ག་ནང་བཞིན་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནི་དཔེ་མི་སྲིད་ཀྱི་སྣང་བ་སྤྲོ་སྤྲོ་དགའ་དགའ་སྐྱིད་སྐྱིད་ཀྱི་ཐོག་ནས་ནི་མི་ཚང་མ་རྦད་ཁོ་ལས་འགུལ་བྱེད་ས་ལ་འགྲོ་ཡ་གི་ད་ཁ་ལོ། ང་ཚོ་ཡིན་ན་ཁ་ལོ་དགའ་མོས་བྱས་འགྲོ་ཆགས་འགྲོ། ད་ནི་གཞོན་སྐྱེས་དེ་ཚོ་གི་བརྙན་ཐུང་འདྲ་མི་འདྲ་བཟོས་བྱས་ནི་མི་མང་པོ་ཁ་ཤས་སྐད་གྲགས་ཆེན་པོ་ཆགས་བྱས་བརྙན་ཐུང་དེ་འདྲ་བཟོས་བྱས་ཕོ་གསར་དེ་འདྲ་གི་བརྙན་ཐུང་བཟོས་བྱས་རྦད་ཁོ་མི་ས་ཡ་བརྒྱ་གིས་བལྟས་ཁོ་བརྙན་ཐུང་བལྟས་བྱས་ཁ་ལོ་ཁྱབ་བསྒྲགས་འགྲོ་ཡོད་པ་ད་དེ་འདྲས་རེད། ད་ནང་བཞིན་རྒྱ་གར་གྱི་སྔོན་མ་གློག་བརྙན་འཁྲབ་མཁན་ཟུར་པ་ར་ཀི་ས་ཝན་གྱིས་ད་ལྟ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལ་ནི་གི་དྲ་ཐོག་གི་བར་ལ། ཨ་ནི་ད་སྔོན་མ་རྒྱ་གར་སྲིད་བློན་དང་ཨི་ཊ་ལིའི་སྲིད་བློན་གཉིས་བར་ཡང་འབྲེལ་བ་ཡག་པོ་བྱུང་བ་རེད་བ། ཁྱེད་རང་གི་དགའ་རོགས་ལ་ད་མར་དགོངས་པ་ཞུ་ལབ་ཟེར་བ། ཁྱེད་རང་གིས་ལབ་ན་ཉན་གྱི་རེད་ལབ་ཟེར་མོས་འདི་བྲིས་འདུག་བ། དེ་བྲིས་པ་དང་མི་ཚང་མ་གིས་དེ་ཁྱབ་བསྒྲགས་གཅིག་བཏང་བྱས་དེའི་རྗེས་ལ་ཨི་ཊ་ལི་གི་སྲིད་བློན་གྱི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་རྦད་ཁོ་རང་རྒྱ་གར་ཚང་མ་ཡར་འཛུལ་བྱས་འདྲ་མི་འདྲ་སྣ་ཁ་18ཅིག་བྲིས་ཡོང་དུས་རྦད་ཁོ་རང་སྐད་ཤོར་ཡ་དེ་འདྲའི་བཟོས་པ་རེད། ད་ནང་བཞིན་ད་ང་ཚོའི་ད་ཉེ་ཆར། ངས་ཏོག་ཙམ་ཡར་མར་སྤྲད་རེ་ཞུ་ཧོར་ད། བློ་དགའ་རང་བཙན་ལགས་ཀྱིས་ཅིག་ཁ་ལོ་ད་རང་ལུས་མེ་མཆོད་ཕུལ་ལབ་རེད། མེ་གསོད་བཏང་བྱས་ད་གང་ལྟར་བོད་དོན་གྱི་ལས་འགུལ་ཅིག་བྱས་ཡོང་དུས། ཡང་ཅིག་ནམ་རྒྱུན་ང་ཚོའི་བོད་པའི་ནང་ལོགས་ནས་ད་ཅིག་རྩོད་རྙོག་ཡོད་བསྡད་པ་དབྱེ་བ་ཡོད་བསྡད་པ་ཚང་མ་ཕར་བརྗེད་པའི་ཐོག་ནས་བོད་པ་ཚང་མ་འཛོམས་ས་གཅིག་ལ་འབོད་སྒྲ་གཅིག་ལ་རེད་བ། དུས་ཚོད་གཅིག་ལ་ས་ཆ་གཅིག་ལ་འཛོམས་ཡས་ཀྱི་ད་ལས་འགུལ་བྱུང་བ་རེད། དངོས་གནས་ཁོ་རང་གཟེངས་སུ་ཐོན་པ་ད་ཨ་རི་ནས་གཙོས་པའི་ནི་ད་ནུབ་ཕྱོགས་རེད། ད་ག་ནང་བཞིན་ཡུ་རོབ་ནས་གཙོས་པའི་ལུང་པ་ཆ་ཚང་ནང་ལོགས་བོད་པའི་ལས་འགུལ་སྤེལ་ཡ། ད་ག་ནང་བཞིན་རྒྱ་གར་ནང་ལོགས་ལ་ནི་ད་རྡ་རམ་ས་ལ་དབུས་བྱས་པའི་ཐོག་ནས་ས་གནས་ཚང་མ་གི་ལས་འགུལ་སྤེལ་བ་རེད། ད་ངོ་ཚ་བྱས་བལ་ཡུལ་དེ་བྱེད་ཐུབ་ཡོད་མ་རེད་མ་གཏོགས་གཞན་པ་ཚང་མ་གིས་དེ་འདྲའི་བྱས་ཡོང་དུས་རྦད་ཁོ་རང་ཅིག་མི་ཚང་མ་ད་ཁ་ལོ་གཅིག་ནང་བཞིན་བཟོ་ཐུབ་པ་རེད་བ། དེ་ནང་བཞིན་རྒྱ་གར་ལ་ད་ལྟའི་གཞོན་སྐྱེས་ཀྱི་ལས་འགུལ་དེ་སྤེལ་ཡོང་དུས་ཆོས་ལུགས་དང་ཅིག་རིགས་དང་ཆབ་སྲིད་ཀྱི་འཐེན་འཁྱེར་གང་ཡང་མེད་པ། ད་ཕ་གིའི་ནང་ལོགས་ཡ་ཚང་མ་འཛོམས་ཡོང་དུས་རྦད་ཁོ་རང་དཔེ་མི་སྲིད་ཀྱི་ཡག་པོ། ད་ནམ་རྒྱུན་ནི་རྒྱ་གར་ནང་ལ་བུ་མོ་ཡང་ཕྱི་ལ་འགྲོ་བ་ཡིན་ན་ཁོ་ཅིག་ཉེན་ཁ་བརྩི་མཁན་དེ་འདྲ་ཡོང་གི་ཡོད་རེད་བ། ད་གང་ལྟར་བདེ་འཇགས་མེད་པ་ཡིན་ན། ད་ལོ་ཡིན་ན་རྦད་ཁོ་རང་བུ་མོ་དེ་ཚོ་མཚན་ཆུ་ཚོད་3པ་4པ་ཕ་གི་ཐང་ལ་ཉལ་བསྡད་བཞག་དེ་འདྲ་བྱས་ཡོང་དུས་ཅིག་ནམ་རྒྱུན་རྒྱ་གར་ནང་ད་རེབ་ཀེ་སི་ལབ་དགོས་རེད། བཙན་གཡེམ་དེ་མང་པོ་ཞེ་པོ་ཅིག་ཡོད། ད་དེ་འདྲ་གས་སྐོར་ཞིག་མ་བྱུང་ཡ། རྦད་མི་ཧང་སང་ཡ་དེ་འདྲས་ཀྱི་བྱུང་བྱས་སྐད་གྲགས་ཆེན་པོ་བྱས་བྱས་མི་མང་པོ། ད་སྤོ་ལགས་རྨོ་ལགས་དེ་ཚོ་མང་པོ་ཅིག་དགའ་མོས་སྐྱེས་བྱས་རྦད་ཁོ་རང་པེ་ཤག་མང་པོ་ཕར་བཏང་བྱས། ཨ་ནི་རྒྱ་གར་གྱི་ཉེན་རྟོག་པ་དེ་འདྲ་ཁ་ཤས་ཀྱིས་སོ་སོའི་ལས་ཀ་ནས་མར་བུད་བྱས་ལས་ཀ་ནས་གཡུག་བྱས། ང་དེ་འདྲའི་ལས་ཀ་བྱེད། དེ་འདྲས་ཀྱི་ལས་ཀ་བྱེད་མཁན་ད་ག་ལོ་གཞོན་སྐྱེས་ལ་རྡུང་དགོས་མཁན་གྱི་ལས་ཀ་བྱས་པ་ཡིན་ན་ང་བྱེད་ཀྱི་མེད་ཟེར་ལབ་བྱས། ཡང་དེ་འདྲ་ཉེན་རྟོག་པ་གཉིས་ཀྱི་ལས་ཀ་ནས་མར་ཕྱིར་འབུད་བྱས་པ་ལ་ཁོ་རང་ཚོ་ཕྱིར་འཐེན་བྱས་པ་ལ་ད་རི་ཛའིན་བྱས་པ་ལ་ད་དགོངས་པ་ཞུས་པ་དེ་འདྲའི་རྩ་དགོངས་ཞུས་པ་གནས་ཚུལ་དེ་འདྲའི་བྱུང་བསྡད་ཤག་ད་དེ་འདྲའི་ཐོག་ད་ལྟའི་ལས་འགུལ་དེ་གཅིག་ཆགས་ཡོང་དུས་རྒྱ་གར་ཙམ་མ་ཡིན་པ་རྒྱ་གར་མངའ་སྡེ་ཆ་ཚང་། ད་ནང་བཞིན་ཅིག་ཨ་རི་རེད། ཁེ་ན་ཌ་རེད། ཨོ་སི་ཀྲེ་ལི་ཡ་དང་ད་ཅིག་ཡུ་རོབ་ཀྱི་ལུང་པ་མང་པོའི་ནང་ལོགས་ཡ་གཞུང་ཚབ་ཀྱི་མདུན་ནས་ན་རེད། ཐང་ཆེན་དེ་འདྲ་ལ་རྦད་རྒྱ་གར་གྱི་གཞོན་སྐྱེས་སློབ་ཕྲུག་འཛོམས་བྱས། ཨ་ནི་ས་གནས་ཚང་མ་ལ་སྐད་ཅིག་རྒྱག་ཡོང་དུས་རྦད་ཁོ་རང་ད་གཅིག་སྒྲིལ་ལས་ཆོག་གཞན་ནམ་རྒྱུན་ད་རྒྱ་གར་ནང་དེ་འདྲ་ཡོང་པའི་སྐབས་སུ་ད་ཁ་སང་དང་པོ་པ་ཀི་སི་ཐན་གྱིས་བྱས་པ་རེད་ཟེར་ནས་དེ་ལ་སྦྱར་ཡག་གི་འབད་བརྩོན་བྱུང་བ་རེད། རྒྱ་མི་གིས་གཅིག་བྱས་པ་རེད་ཟེར་ནས་དེ་ལ་སྦྱར་ཡག་འབད་བརྩོན་བྱས་པ་རེད། ད་གང་ལྟར་ལས་འགུལ་ཅིག་སྤེལ་མཁན་ཅིག་སླེབས་འོང་དུས་དེ་ལ་མིང་ཆད་དང་མ་ཉེས་ཁ་གཡོག་ཅིག་གཡོག་ཡག་གི་ད་འབད་བརྩོན་ཤུགས་ཆེན་པོ་བྱས་པ་རེད་དེ། ད་ལོ་ཁྱོན་ནས་གཡོག་མ་ཐུབ་པ་བྱས་བྱས་གང་ལྟར་མི་རེ་ལག་པར་ཁ་པར་འཁྱེར་བྱས་པར་བརྒྱབ་འགྲོ་བསྡད་དུས་སུ་གིས་ག་རེ་བྱས་མ་བྱས་ཚང་མ་སྟོན་ཡོང་དུས། རྒྱ་གར་ཉེན་རྟོག་པ་གཅིག་གིས་ད་ལྟའི་གཞོན་སྐྱེས་ཁ་ཤས་ཅིག་མོ་ཊ་ནང་ཁྲིད་བྱས་ཁྱེད་ཚོ་གཙོ་བོ་མ་བསྡད་པ་ཡིན་ན་ཁྱེད་ཚོ་གི་སྦ་ཁུག་ནང་ལོགས་ཡ་ནི་ཌྲག་སི་དེ་འདྲའི་ག་རམ་50ཙམ་དེ་འདྲའི་བླུགས་བྱས་ཁྱེད་ཚོ་མི་ཚེ་བཙོན་ཁང་ནང་བསྡད་དགོས་ཡ་དང་མི་ཚེ་འཕྲོ་བརླག་འགྲོ་ཡ་བཟོ་གི་ཡིན་ད་ལབ་ནས་ཁོ་གིས་སྡིགས་ར་བཏང་འདུག་སྤུ་གུ་ལ། སྤུ་གུ་མ་ནི་བ་བརྙན་ཐུང་ལྷོད་བཞག་འདུག་བ་དེ་ཆ་ཚང་། བརྙན་ཐུང་བླུགས་བྱས་དེ་འདྲ་སྡིགས་ར་བཏང་བསྡད་རྒྱུ་བརྙན་ཐུང་དེ་ཕྱི་ལ་གཅིག་བྱུང་དུས་ཁོ་ཉེན་རྟོག་པ་ལས་ཀ་ཤོར་ཡ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། བྱས་ཙང་ད་དེ་འདྲ་ད་གཞོན་སྐྱེས་ཀྱིས་ད་ལས་ཀ་འདྲ་མིན་སྣ་ཚོགས་བྱས་པ་རེད། ད་ང་ཚོ་བོད་པའི་ཇེན་ཛི་དེ་ཡང་ཏོག་ཙམ་ཅིག་ཞེ་དྲག་གོ་ཡ་མེད་སྐྱོ་འདྲ་བོ་ཉུང་ཙོག་འདྲ་བོ་ཞིག་རེད། ད་བོད་རང་དབང་སློབ་ཕྲུག་ཚོགས་པའི་ནང་ཡོད་བསྡད་མཁན་གྱི་གཞོན་སྐྱེས་དེ་ཚོ་ད་ཁོ་རང་ཚོ་གིས་ཅིག་ག་རེ་ན་རྩལ་བཏོན་ནས་ལས་ཀ་ཅིག་བྱེད་ཀྱི་འདུག་མ་གཏོགས་གཞན་པ་ཇེན་ཛི་དེ་ཚོ་ནི་ཉལ་བསྡད་ཅང་དེ་ཏོག་ཙམ་ཅིག་བློ་ཕམ་པོ་འདྲ་བོ་རེད། ད་ད་ལྟའི་ཇེན་ཛི་ད་རྦད་ཁོ་རང་སློབ་སྦྱོང་གི་གོ་སྐབས་ཀྱི་ཐོག་ནས་རེད། འཛམ་བུ་གླིང་གི་འཕྲུལ་ཆས་ཀྱི་ཐོག་ནས་རེད། གང་ལྟར་ཚང་མ་བྱེད་ཐུབ་མཁན་བྱེད་ཤེས་མཁན་བྱེད་འཇོན་མཁན་ད་དེ་འདྲ་ཆགས་བསྡད་ཀྱི་ཡོད་པ་རེད། ད་ང་ཚོ་ཡིན་ན་ཀམ་པུ་ཊར་སླེབས་ཚང་མ་དེ་ཤེས་ཀྱི་མ་རེད་བ། ད་དེང་སང་གཞོན་སྐྱེས་དེ་ཚོ་དཔེ་མཁས་པོ་འདུག་བ། ཡིན་ན་ཡང་དེ་ག་ལ་དཔག་པའི་ང་ཚོའི་བོད་པའི་ཇེན་ཛི་དེ་སེམས་ཤུགས་ཀྱིས་འདང་གི་མེད་ཡིན་ན་རེད། ཅིག་ཕ་མེས་ཀྱི་རྒྱལ་ཞེན་གྱི་སློབ་གསོ་གིས་འདང་གི་མེད་ཡིན་ན་རེད། གང་ལྟར་ཞེ་དྲག་བྱས་མེད་དེ་རེད། ཡང་རྒན་པ་དེ་ཚོ་ཞེ་པོ་ཅིག་བྱས་ཡོད་ན་ད་ཅིག་སྲོལ་རྒྱུན་གྱི་ལས་འགུལ་སྤེལ་ནས་ཅིག་ཐང་ལ་ཐོན་ནས་ངོ་རྒོལ་ཅིག་བརྒྱབ་བྱས་འགྲོ་བྱས་དེ་མ་གཏོགས་ད་འབོད་སྒྲ་དེ་ཡིན་ན་རྦད་ད་ང་ངོ་རྒོལ་རྒྱག་ས་ད་ལྟ་བར་དུ་ད་ལོ་བཅུ་གྲངས་འགྲོ་མྱོང་དུས་ཚང་མ་གཅིག་པ་འགྲོ་བ་ཞིག་རེད་བ། ལས་ཀ་བྱེད་སྟངས་གཅིག་པ་འགྲོ་རེད་དོ། ད་དེ་ཇེན་ཛི་གི་ཅིག་སྣེ་ཁྲིད་པའི་ཐོག་ནས་དངོས་གནས་བཤད་ན། ད་ང་ཚོའི་བོད་པའི་ལས་འགུལ་དེ་ཡ་གནས་རིམ་མཐོ་རུ་བཏང་ཡ་ལབ་དགོས་རེད་པས། འོ་ན་ཅིག་གོང་མ་ལ་ཡར་སྤར་ཡ་ཞོར་དེ་བྱེད་དགོས་ཡ་གི་དེ་ཅིག་ཆགས་བསྡད་ཤག་བྱས་ཙང་གི་ད་ཚང་མ་དེ་ཕ་མ་ཡིན་ད་དེ་ན་ཇེན་ཛི་ད་ཡོད་ཀྱི་མ་རེད་དེ། ཡིན་ནའི་ད་ཇེན་ཝའི་རེད། ད་ག་ནང་བཞིན་ནི་ཕ་མ་དེ་ཚོ་ཡོད་པས་ན། གཞོན་སྐྱེས་ལ་ད་ཅིག་རྒྱ་གར་གྱི་ད་ལྟའི་ལས་འགུལ་དེ་ལ་དཔེ་བལྟས་བྱས་བོད་དོན་གྱི་ལས་འགུལ་སྒང་ལ་ཚུར་ང་ཚོས་ཀྱི་བྱས་ག་རེ་ཡོད་རེད་བ། དེ་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ནི་གཞོན་སྐྱེས་དེ་ཚོ་གི་དེ་ནང་ད་ལྟ་ག་རེ་བྱས་ཡོད་ལབ་ན། སྔོན་བལ་ཡུལ་ལ་བྱུང་བར་ད་བལ་ཡུལ་གྱི་གཞུང་སྐྱོ་བོ་ཞེ་པོ་ཆགས་བྱས་གཞུང་གི་སྐུ་དྲག་དེ་ཚོ་ལབ་ར་ད་གང་ལྟར་དཔོན་པོ་དེ་ཚོ་གི་སྤུ་གུ་དེ་ཚོ་སྐྱིད་པོ་ཞེ་པོ་བཏང་ཕྱི་རྒྱལ་དུ་བ་ལ་ཡུལ་སྐོར་འགྲོ་སློབ་སྦྱོང་བྱས་བསྡད་ཀྱོག་ཨ་ནི་སོ་སོ་གི་ཡུལ་མི་སྐྱོ་བོ་ཞེ་པོ་གནས་བསྡད་རེད་བ། ད་དེ་ནང་བཞིན་རྒྱ་གར་ནང་ལ་ཡང་ད་ཁ་སང་འདུག་ས་རྒྱ་གར་བློན་ཆེན་སུ་དང་སུ་གི་སྤུ་གུ་སློབ་སྦྱོང་ག་པར་ག་པར་འགྲོ་གི་ཡོད་མེད་ཁོ་ཚོ་ཚང་མ་སྟོན་ཡོང་གི་འདུག་བ། ད་ལྟའི་ཤེས་རིག་བཀའ་བློན་གྱི་བུ་མོ་ཡིན་ན་ནི་འདུག་ས་ཨ་རི་ལ་བྱེད་ཀྱི་ཡོད་པ། རྒྱ་གར་གྱི་ཕྱི་སྲིད་བཀའ་བློན་ལབ་ར་ཇེ་ཤང་ཀར་གྱི་སྤུ་གུ་ཨ་རི་ལ་བྱེད་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་དཔལ་འབྱོར་བཀའ་བློན་གྱི་སྤུ་གུ་ཨ་རི་རེད་ག་ནས་ཨིང་ལན་རེད། ད་དེ་འདྲ་འདུག་བ། ད་དེ་དང་དེ་འདྲ་བའི་ཐོག་ནས་བློན་ཆེན་ཚང་མ་གི་སྤུ་གུ་ཚང་མ་ཕྱི་རྒྱལ་སློབ་གྲྭ་བཏང་འདུག་བ། དེ་སློབ་སྦྱོང་ཡར་རྒྱས་མ་བཏང་ཡ་ཆོག་ད་དེ་འདྲ་བྱེད་དུས་ཁོ་ཚོ་ཕྱི་རྒྱལ་བཏང་ཐུབ་རུང་། ད་དེ་འདྲ་ཡང་ང་ཚོ་ཡང་བོད་གཞུང་གི་ཡང་བཀའ་བློན་དེ་ཚོ་ལབ་རེད། ལས་བྱེད་དེ་ཚོ་ཡིན་ན་གི་གཞིས་ཆགས་ལྟེ་གནས་བྱེད་དགོས་རེད་ཅིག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 ་བཤད་དེ་རེད། ད་སོ་སོ་སྤུ་གུ་ཚང་མ་ཕར་བཏང་ཚར་དང་རི་ཊ་ཡར་ཆགས་ཚར་དང་ཤར་རྒྱག་ཕྱི་རྒྱལ་ལ་འགྲོ་ཡ་ཆོག་ཡང་དེ་འདྲའི་མང་པོ་ཡོང་གི་རེད། བྱས་ཙང་གི་ད་ཁ་ནས་བཤད་པ་དང་ལག་ལེན་བསྟར་ཡ་གཉིས་ཏོག་ཙམ་མཐུན་མ་མཐུན་པ་ཡིན་ན། ཡང་ཇེན་ཛི་གིས་དེ་ཚོ་ཚང་མ་སྟོན་ཡོང་གི་འདུག་བ། དཔེ་ངན་པ་རེད་བ། དེ་མ་གཏོགས་སྐུ་ངོ་ལས་ཀ་བྱས་ནང་མི་ཚང་མ་ཕྱི་རྒྱལ་ལ་བཏང་། གཞིས་ཆགས་ནང་ལ་སྐྱོ་བོ་ཁ་ཤས་ཅིག་བཞག་བཞག་ནི་གཞིས་ཆགས་ལྟེ་གནས་དགོས་རེད། གཞིས་ཆགས་ལ་བསྡད་དགོས་རེད་ལབ་ན་ནི་སྐུ་ངོ་རི་ཊ་ཡར་ཚར་བ་དང་ལམ་སང་ཕེབས་འགྲོ་ཡ་ཅག་ད་དེ་ཚོ་ཚང་མ་འདི་རེད་ཤག་ཡ། ད་ཁ་ལོ། དཔེ་ངན་པ་རེད་ཤག་དེང་སང་གཞོན་སྐྱེས་དེ་ཚོ་ར། སྔོན་མ་ཡིན་ན་ང་ཚོའི་མི་ལ་རྦད་ཁོ་ར་གཉའ་གནོན་ཞེ་པོ་ཅིག་ཡོད་རེད་བ། དེ་བྱེད་དུས་ད་ག་ལ་ཡོད་མ་རེད་བསམ་ཡ། ད་ང་ཚོ་འདྲ་བོ་ནི་ཁ་ཞེ་དྲག་གྲག་ཐུབ་ཀྱི་ཡོད་མ་རེད་ད། གང་ཡིན་ཟེར་ན་ཡང་དེ་གོམས་གཤིས་འདྲ་བོ་དེ་གཉའ་གནོན་གྱི་འོག་ལ་བསྡད་ཡ་དེ་ཏོག་ཙམ་ཤུགས་ཆེན་པོ་ཆགས་བསྡད་དུས། དཀའ་ངལ་ག་རེ་འཕྲད་ན་སོ་སོའི་སེམས་ནང་འཁྱེར་བསྡད་ཡ་རེད་མ་གཏོགས། ཕྱི་ལ་ཞེ་དྲག་སྟོན་ཡ་དེ་མི་འདུག་བ། ད་ལྟའི་གཞོན་སྐྱེས་དེ་ཚོ་གིས་དྲ་ཐོག་ནས་ཞིབ་འཇུག་ཅིག་བྱས་ཡོང་དུས། པར་དང་མིང་དང་སློབ་གྲྭ་དང་སློབ་ཡོན་དང་ཚང་མ་སྟོན་ཡོང་གི་འདུག་བ། དཔེ་མི་སྲིད་ཀྱི་ངན་པ་ཡ་རེད་ཤག་ལས་དེ་ཡག་པོ་ཡོད་འདུག་བ། ཨོ་དེ་འདྲ་ཅིག་རེད་དེ་ཤག་ལགས་སེ། ཨོ་དེ་མིན་རྒྱ་གར་གནས་ཚུལ་གཞན་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་འདུག་ས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ཧྥི་ལི་པིན་སི་གི་ཨའི་སེན་ཚོགས་འདུའི་སྐབས་སུ་མཇལ་འཕྲད་མདོར་བསྡུས་ཤིག་བྱུང་ཡོད་པ་དང་། ད་དེ་རིང་འདུག་ས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བདུན་ཕྲག་གསར་འགོད་ཀྱི་ད་བཀའ་མོལ་སྐབས་སུ། རྒྱ་གར་གྱི་ངོས་ནས་ད་ལྟ་བར་དུ་རྒྱ་ནག་གི་ད་བདག་དབང་ལབ་དགོས་རེད་བ། ཆ་ཚང་ཡ་གུས་བརྩི་ཞུས་ཡོད། ཨ་ནི་ཨེས་ཇེ་ཤང་ཀར་གྱི་ཁ་སང་བཀའ་མོལ་གཅིག་གི་ནང་ལོགས་ཡ། རྒྱ་གར་གྱི་ངོས་ནས་ཐའེ་ཝན་དང་བོད་དོན་དང་འབྲེལ་བའི་ཐོག་ནས་སྲིད་བྱུས་ལ་འགྱུར་བ་གང་ཡང་མེད་ལབ་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ད་ལྟའི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་བཤད་བྱས་པ་བྱས་ན། རྒྱ་ནག་གི་ངོས་ནས་རྒྱ་གར་ས་ཐོག་ཡ་མུ་མཐུད་ནས་ནི་བཙན་བཟུང་བྱེད་ཡ་གི་ལས་གཞི་སྤེལ་གྱི་འདུག་ཟེར་བ། གང་ལྟར་ལ་དྭགས་ངོས་ཕྱོགས་ནས་རེད། ཇམ་མུ་ཀ་ཤི་མིར་ངོས་ཕྱོགས་ནས་རེད། རྒྱ་གར་གྱི་ཉིན་ལྟར་ད་ལོ་ལྟར་ཨ་ནི་རྒྱ་གར་ས་ཨ་ནི་འདུག་ཟ་ཡ་གི་ད་འབད་བརྩོན་སྐར་མ་རེ་རེ་ནས་ཟ་ཡ་གི་འདི་བྱེད་ཀྱི་འདུག་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་གཅིག་དང་། རྩ་བའི་1963ནས་ཟས་བྱས་ད་ད་ལྟ་བར་དུ་ང་ཚོའི་ས་ཆ་མང་པོ་ཅིག་རྒྱ་མི་གིས་ཟས་ཡོད་པ་རེད་ལབ་བྱས། སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་ཤག་ད་ག་ནང་བཞིན་ད་རྒྱ་གར་གྱི་ཕར་ཕྱོགས་བོད་ཀྱི་ས་ཐོག་ཡ་རྒྱ་གར་གྱི་ས་མཚམས་ཉེ་ས་ཡ་ནི་འཛུགས་སྐྲུན་མང་པོ་བྱེད་ཀྱི་འདུག་ཟེར། དེ་བྱས་པ་ལ་རྒྱ་གར་ངོས་ནས་མཐའ་གཅིག་ཏུ་དགག་པ་ཡོད་ཟེར་ལབ་བྱས་དེ་རིང་དུ་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཁ་སང་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་མཚོ་ནག་པོའི་ནང་ལོགས་ཡ་རྒྱ་གར་གྱི་གྲུ་གཟིངས་གཅིག་ཡ་ནི་ར་ཤི་ཡ་གི་ད་ལྟའི་མེ་སྒྱོགས་འཁྱེར་བྱས་ནི་མི་བཞི་འདས་གྲོངས་ཕྱིན་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡང་ཁ་སང་ཡང་བསྐྱར་སྐོར་གཅིག་བྱུང་བ་ཟེར་མི་གཅིག་ཤི་བའི་གནས་ཚུལ་བཅས་རེད་ཤག་གང་ལྟར་ད་རྒྱ་གར་གྱིས་བཤད་བྱས་པ་བྱས་ན་ནི་ཁོ་རང་ཚོ་གི་གྲུ་གཟིངས་དེ་ཚོ་ཡིན་ན་ར་ཤི་ཡ་གི་འབྲུ་རིགས་དེ་ཕར་ཚུར་བཙོང་ཡ་གི་འབྲེལ་བའི་ཐོག་ནས་འབྲུ་རིགས་འཁྱེར་མཁན་གྱི་གྲུ་གཟིངས་ཡིན་མ་གཏོགས་དེ་དམག་གི་ལག་ཆ་མེད་ཟེར་ནས་བཤད་བསྡད་ཀྱི་འདུག་ར་ཤི་ཡ་གིས་བཤད་བྱས་པ་བྱས་ན་དེ་དམག་གི་ལག་ཆ་གོ་ལག་ཆ་འཁྱེར་མཁན་གྱི་གྲུ་གཟིངས་སྒང་ལ་ང་ཚོས་བརྒྱབ་པ་ཡིན་ཟེར། དེ་ནང་ལོགས་ལ་ཁྱེད་ཚོ་མི་ཤི་ཡོད་ན་ད་བྱས་ཡོད་མ་རེད་ལབ་ཟེར་དེ་འདྲ་ཞིག་བཤད་ཡོད་པ་འདྲ། དེ་ལ་ནི་རྒྱ་གར་གྱིས་དགག་པ་བརྒྱབ་པའི་གནས་ཚུལ་བཅས་རེད་ཤག་དེ་ནི་རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་གིས་ནི་ད་ལྟའི་རྒྱ་གར་གྱི་ཤེས་རིག་བློན་ཆེན་དྷར་མེན་དྲ་པྲ་དྷན་གྱི་ད་ལས་གཞི་ནས་དགོངས་ཞུ་བྱས་པ་ཡང་ངོས་ལེན་བྱས་པ་དང་། དེའི་གི་ཚབ་ལ་ཡར་བསྐོས་དགོས་ཡ་དེ་རྒྱ་གར་དབུས་ཀྱི་བཀའ་བློན་ནི་པྲ་ཧལ་ཇོ་ཤི་བསྐོ་བཞག་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་ཁོ་རང་ད་ལྟའི་བར་བརྒལ་ཤེས་རིག་བཀའ་བློན་ཆགས་ཡོད་པ་ད་རྩ་བའི་ཁོ་རང་གི་འོག་ལ་ད་ལྟའི་ལྷན་ཁོངས་ནི་Consumer Affair, Food and Public Distribution ནི་Minister of New and Renewable Energy ད་གང་ལྟར་ཁོ་རང་གི་ད་ལྟའི་ལྷན་ཁང་གསུམ་ལ་བདག་པོ་རྒྱག་གི་ཡོད་པ། འདི་སྒང་ལ་ད་ད་ལྟའི་ཤེས་རིག་ལྷན་ཁང་དེ་ཁོ་རང་མགོ་ལ་ཚར་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་གཏམ་བཟང་གི་གནས་ཚུལ་གཅིག་ཡ་ད་ལྟའི་ང་རང་ཚོ་གི་ད་ནང་པའི་གནས་ཝཱ་ར་ཎ་སི། ད་ཡི་རྒྱ་གར་སྐད་ཡིན་ལབ་རེད། སན་སྐྲིཏ་དབྱིན་ཇི་ག་རེ་ན་སཱ་ར་ནཱཐ་ལབ་རེད། ད་འདི་ཡི་ནི་ད་ལྟའི་འཛམ་གླིང་གི་ཡུ་ནེ་སྐོ་ལབ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཚན་པའི་ཐོག་ནས་ལོ་རྒྱུས་རང་བཞིན་ལྡན་པའི་ས་ཚུགས་ནང་ལོགས་ཚུད་ཡོད་པའི་གནས་ཚུལ་བཅས་རེད་ཤག་ནི་UNO་གི་ཡུ་ནེ་སྐོ་ནང་ཚུད་ཡོད་པ། འདི་གི་ད་ལྟའི་ཡུ་ནེ་སྐོ་གི་ཚོགས་འདུའི་ཡུ་ནེ་སྐོ་ལབ་ར། ཡུ་ནེ་སྐོ་གི་ཚོགས་འདུ་ཐེངས་48་པ་དེ་ལྷོ་ཀོ་རི་ཡ་གི་བུ་སན་ལ་ཚོགས་བསྡད་པའི་སྐབས་སུ་ནི་ཁོ་རང་ཚོ་གིས་ཐག་གཅོད་བྱས་རྗེས་བསྐོ་བཞག་གནང་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་སཱ་ར་ནཱཐ་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་རུ་འགྲོ་ཡ་ད་ནི་ཡང་རོགས་སྐྱོབ་དབུས་ནས་རེད། མཉམ་འབྲེལ་རྒྱལ་ཚོགས་ནས་མང་རག་ཡ་གི་ད་ཁེ་ཕན་གཅིག་གི་དེབ་རེད། དེ་ལ་རྒྱ་གར་སྲིད་བློན་མོ་དི་གིས་ནི་དཔེ་མི་སྲིད་ཀྱི་ཡག་པོ་བྱུང་བ་རེད་ཟེར་ནས་དེའི་ནང་པའི་གི་ལྟ་གྲུབ་དང་ད་ནང་པའི་ཆོས་དེ་འདྲའི་གི་སྦྱང་ས་གི་ས་ཆ་གཏན་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་པ་རེད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ནས་པ་ཀི་སི་ཐན་ལ་ད་ཆུ་ལོག་བརྒྱབ་བྱས་མི་37་གྱི་ཚེ་སྲོག་ཤོར་ཡོད་པ་ད་མང་པོ་ལ་གནོད་སྐྱོན་ད་ནི་རྩ་བའི་ཁང་པ་དང་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་གྱིས་འདི་རྒྱ་གར་གྱིས་བཟོས་པ་རེད། རྐང་བཙུགས་ནས་རྒྱ་གར་གྱིས་བྱས་པ་རེད་ཟེར་རྒྱ་གར་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཁ་སྔོན་རྒྱ་གར་དང་པ་ཀི་སི་ཐན་དམག་བརྒྱབ་པའི་སྐབས་སུ་ད་ལྟའི་ཨོ་པ་རེ་ཤན་སིན་དུར་གྱི་སྐབས་སུ་ཨ་ནི་རྒྱ་གར་གྱིས་ད་ལྟའི་པ་ཀི་སི་ཐན་གྱི་ད་ནང་འགྲོ་མཁན་སེང་གེ་གཙང་པོ་གི་ཆུ་བཀག་བཞག་པ་རེད་པ། དེ་འདྲ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་བྱས་བྱས་ད་གང་ལྟར་རྒྱ་གར་གྱིས་བཟོས་བཞག་པའི་ཆུ་ལོག་རེད་ལབ་བཤད་ཡོད་པ་དང་ད་ལྟའི་རྒྱ་གར་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ཀྱིས་འདི་མཐའ་གཅིག་ཏུ་ངོས་ལེན་བྱེད་ཀྱི་མེད་པ་གཞི་རྩ་མེད་པའི་གནས་ཚུལ་རེད་ལབ་བྱས་ཨ་ནི་སྐྱོན་བརྗོད་ཚུར་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་རྗེས་ཀྱི་གནས་ཚུལ་གཞན་ཁག་ཅིག་ཞུས་པ་ཡིན་ན་ད་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་ནག་དང་ར་ཤི་ཡ་གཉིས་ལ་ནི་ད་ལྟའི་ཁྱེད་རང་གཉིས་ཀྱིས་ཨི་རན་ཡ་གོ་ལག་ཆ་སྤྲད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་བ། རྩ་བའི་དེའི་གི་ལས་གཞི་སྤེལ་བ་ཡིན་ན་ནི་ཁྱེད་རང་ཚོ་ལ་སྡུག་ཅག་བྱུང་གི་རེད་ཟེར་ནས་སྡིགས་ར་བཏང་པའི་གནས་ཚུལ་གཅིག་དང་ཡང་ཁོ་རང་གིས་མུ་མཐུད་ནས་བཤད་ཡ་ང་སྲིད་འཛིན་ཞི་ཅིན་ཕིང་དང་ནི་པུ་ཏིན་གཉིས་ཀ་འབྲེལ་བ་ཡོད་ཟེར་བ་ནི་ཁོ་རང་གཉིས་ལ་ཡིད་ཆེས་ཡོད་ཟེར་ཁོ་ཚོས་དེ་འདྲ་བྱེད་ཀྱི་མེད་ཟེར་ང་ལ་ངོས་ལེན་བྱས་སོང་ཟེར་ལབ་བྱས་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་སའུ་ཏི་ཨ་རི་བྷི་ཡ་མཉམ་དུ་རྡུལ་ཕྲན་མཚོན་ཆ་གི་ལས་གཞི་སྤེལ་ཡ་གནས་སྐབས་རིང་ངང་སྒུག་བྱས་ཡོད་པ། ད་དེ་གཙོ་བོ་ད་ལྟའི་སྲིད་འཛིན་ཀྲམ་གྱིས་གོ་དོན་བཏོན་ཡ་སའུ་ཏི་ཨ་རི་བྷི་ཡ་ད་ལྟའི་ཨེབ་རམ་ཨེ་ཁོར་ལབ་ཆོག་ད་འདི་ནང་འཛུལ་དགོས་ཀྱི་རེད། གང་ལྟར་ཨི་ཟི་རེལ་མཉམ་དུ་མཐུན་ཕྱོགས་ཆགས་དགོས་ཀྱི་རེད། འདི་ཆགས་པ་ཡིན་ན་ང་ཚོ་གིས་མུ་མཐུད་ནས་ཕ་གི་ལ་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ད་ལས་གཞི་དེ་བྱས་ཆོག་གི་རེད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ད་ལྟའི་ཨ་རི་ལ་ཡོད་བསྡད་པའི་དྲ་རྒྱ་ཆེན་པོ་Microsoft, Meta, OpenAI ད་ཁོ་རང་ཚོ་གིས་ཨ་རིའི་སྲིད་གཞུང་ཡ་རེ་སྐུལ་ཞུ་ཡ་ཡ། ད་ཁོ་རང་ཚོ་གི་དྲ་ཚིགས་གསར་པ་མང་པོ་བཏོན་པ་རེད་པ། ད་དེ་ཚོ་ནི་ད་ལྟའི་ཨ་རི་གིས་བཀག་སྡོམ་བྱས་བྱས་ཕྱི་ལོགས་ལ་མ་ཤོར་ཡ་ཆེད་དུ་ནང་ལོགས་ལ་བཀག་བཞག་གི་ཡོད་པ་རེད། ད་འདི་ལྷོད་ཡངས་བཏང་བྱས་མི་ཚང་མ་ལ་ཕབ་ལེན་བྱས་བྱས་ལག་བསྟར་བྱས་རྒྱུ་བཟོ་དགོས་ཀྱི་འདུག་མ་གཏོགས་ རྒྱ་ནག་གིས་བཟོས་བཞག་པའི་AI་རྫུན་མ་ལབ་རེད། ད་ད་ལྟ་དཔེ་བཞག་པ་ཡིན་ན་ཉེ་ཆར་སྐྱེ་མེད་སྐྱེ་གསུམ་པ་བཟོ་འདྲ་བོ་དེ་འདྲའི་མང་པོ་ཅིག་ཁྲོམ་ལ་བཀྲམ་པ་ན་ཚང་མ་འདི་བེད་སྤྱོད་བཏང་བྱས་འདི་ལ་བདེ་བོ་ཆགས་སོང་ན་ནི་ཨ་རི་གི་AI་གསར་གཏོད་ག་རེ་མོ་ག་རེ་བྱས་ན་ད་རྗེས་ལ་ཡོང་མ་རེད་ལབ་བཟོ་འདྲ་དེ་འདྲའི་གི་རེ་སྐུལ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་དམག་སྒར་IRGC་གིས་ད་ལྟའི་དབྱིན་ཇིའི་ལུང་པ་གི་དམག་སྒར་ཡ་སྡིགས་ར་བཏང་ཡོད་པའི་གནས་ཚུལ་གཅིག་དང་། དབྱིན་ཇིའི་སྲིད་བློན་གྱིས་བཤད་བྱས་བཤད་ན་འགྲིག་གི་རེད་ཟེར། གང་ལྟར་ང་ཚོའི་དམག་གྲ་སྒྲིག་ཆ་ཚང་ཡིན། ཁྱེད་རང་ཚོ་གིས་ང་ཚོའི་ལུང་པ་ལ་དམག་རྒྱག་ན་རེད། ང་ཚོའི་ཉེ་འཁོར་ལ་ཡོད་བསྡད་པའི་ང་ཚོའི་དམག་སྒར་སྒང་ལ་དམག་རྒྱག་ན་རེད། ཁྱེད་རང་ཚོ་རྒྱབ་ཤིག་དང་ང་ཚོ་དེ་ལ་གདོང་ལེན་བྱས་ཆོག་ཆོག་ཡོད་ཟེར་ཐབས་ཀྱི་ཕར་ཡ་འདྲ་འདྲ་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མ་ནེ་ཏན་ཡ་ཧུ་བདུན་ཕྲག་མཇུག་མའི་ནང་དུ་ཨ་རི་ལ་ཐེག་གི་ཡོད་པ་དང་། ཨ་རིའི་སྲིད་འཛིན་ཁྲམ་མཉམ་དུ་མཇལ་འཕྲད་བྱས་པའི་ཐོག་ནས་བཀའ་མོལ་གནང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཐ་ན་ཆེ་ཁོ་རང་ཨ་ནི་བདུན་པའི་ཚེས་28 29་ཡ་ད་ལྟ་ཨ་རི་གི་གྲོས་ཚོགས་འཐུས་མི་སེ་ནེ་ཊར་ལིན་ཌན་སི་གྷྲེ་ཧེམ་འདས་གྲོངས་སུ་ཕྱིན་པ་རེད། ད་ཁོ་རང་གི་སྐུ་ཕུང་ཞུགས་འབུལ་ལབ་རེད། གང་ལྟར་འདི་གི་ལས་གཞི་དེ་ལ་བཅར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་སེ་ནེ་ཊར་ལིན་ཌན་སི་གྷྲེ་ཧེམ་འདྲ་བོ་ཟེར་ན་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བསྡད་མཁན་དང་། བོད་དོན་གྱི་ཐོག་ནས་ཡང་རྒྱ་ནག་དང་དེ་ཚོ་ལ་གནོན་ཤུགས་དྲག་པོ་སྤྲད་ཐུབ་མཁན་གྱི་གྲོས་ཚོགས་འཐུས་མི་ཅིག་ཆགས་པ་ཡིན་ཙང་། ཡང་ང་རང་ཚོའི་ས་གནས་ག་བ་ལ་ཡིན་དགོས་ན་དེ་གི་ཉེ་འཁོར་བོད་པ་དེ་ཚོ་གང་མང་མང་བཅར་ཐུབ་པ་ཡིན་ན་ཡང་ཅིག་ལས་རྒྱུ་འབྲས་ལབ་རེད། གང་ལྟར་ཡ་རབས་བཟང་སྤྱོད་ཅིག་ཆགས་ཀྱི་ཡོད་པ་འདྲ། དེ་ནས་སའུ་ཏི་ཨ་རི་བྷི་ཡ་གིས་ད་ལྟའི་ཡེ་མེན་གྱི་ཐོག་ལ་དམག་བརྒྱབ་བྱས་གནམ་དམག་བརྒྱབ་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཡེ་མེན་འདི་གིས་ད་ལྟའི་ཧུ་ཏིས་འཇིགས་སྐུལ་རིང་ལུགས་ཚོགས་པ་ལ་རོགས་སྐྱོབ་དང་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། སའུ་ཏི་ཨ་རི་བྷི་ཡ་འདྲ་བོ་བྱས་ན་ཡང་ཧུ་ཏིས་དང་མ་དགའ་མཁན་གྱི་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ལྟའི་རྒྱལ་ཁབ་གཉིས་ཀྱི་བར་ཡ་འགལ་ཟླ་ལབ་རེད་ག་ལབ་ད་གང་ལྟར་དེ་འདྲ་གི་གནས་ཚུལ་གཅིག་རེད་དེ་ཤག་ཨ་ནི་ཁོ་རང་ཚོ་གིས་ད་ལྟའི་ཡེ་མེན་ལ་ཡོད་བསྡད་པའི་ད་ལྟའི་ཧུ་ཏིས་ཀྱི་ལྟེ་གནས་ཁག་ཅིག་ལ་གཏོར་སྐྱོན་བཏང་ཡོད་པའི་གནས་ཚུལ་བཅས་འདུག་ད་ཉེ་ཆར་ཨ་རི་གིས་གསལ་བསྒྲགས་བྱས་བྱས་ད་ལྟའི་Forced Labor་ལབ་རེད། གཉའ་གནོན་གྱི་འོག་ལ་ལས་བྱེད་བསྐོས་བཞག་པ་དེ་ཚོ་གི་ཅ་ལག་ཚོང་རིགས་ཨ་རི་གིས་རྒྱག་གི་མེད་ཟེར་ནས་ད་འདི་ལ་ཉེས་ཆད་བཏང་ཡག་གི་སྐད་ཆ་བཤད་པ་རེད་པ། ད་འདི་བཤད་ཡོང་དུས་རྒྱ་ནག་གིས་ད་ལྟའི་ཞིང་ཁའི་ནང་ལོགས་ཡ་འཕྲུལ་ཆས་བཞག་བྱས་འཕྲུལ་ཆས་ཀྱི་ལས་ཀ་བྱེད་ཀྱི་ཡོད་པ། དེ་འདྲའི་གི་པར་རིས་ཤིག་སྟོན་བྱས། ད་འདི་གང་ལྟར་ཤིན་ཅང་གི་མི་མང་པོ་ཅིག་གིས་ད་ལྟའི་སྲིང་བལ་དང་ལས་ཀ་མང་པོ་བྱེད་ཀྱི་ཡོད་པ་རེད་པ། ད་འདི་དང་འབྲེལ་བའི་ཐོག་ནས་ད་ཁོང་ཚོ་ལས་ཀ་བསྐུར་དགོས་བསམ་བྱས། ད་ཕྱི་ལོགས་ནས་དེ་འདྲའི་སྐྱོན་བརྗོད་ཨ་རི་གི་Forced Labor་དང་འབྲེལ་བའི་ཐོག་ནས་ཅ་ལག་ཡོད་མཁན་དེ་ཚོ་ཉོ་གི་མེད་ལབ་ཡོང་དུས། ཨ་ནི་ད་ལྟའི་རྒྱ་ནག་གི་འཕྲུལ་ཆས་མི་སྟོན་བྱས་ད་ག་ཚོད་བྱེད་ཀྱི་ཡོད། འཕྲུལ་ཆས་མི་གི་ལས་ཀ་དེ་མི་ལས་རྦད་ཁོང་ཚོ་ལྡབ་120་གི་ཡག་ག་འདུག་ཟེར་བ། ད་ནང་བཞིན་ལས་ཀ་ཡིན་ན་ཁོང་ཚོ་གིས་མང་བ་བྱེད་ཐུབ་ཀྱི་འདུག་ཟེར། ཨ་ནི་ད་ལྟའི་འཕྲུལ་ཆས་མི་གཅིག་ལ་ལག་པ་འདྲ་མ་སོང་ན་ཕྱག་8་ཡོད་དེ་བ་ནི་ལག་པ་8་ཀྱི་ལས་ཀ་བྱས་པ་ནི་མགྱོགས་པོ་ཚར་གི་ར། དེ་འདྲའི་གི་ཐོག་ནས་འབྲེལ་གཏུག་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨ་རི་གི་གསོལ་སྟོན་ཅིག་གི་སྐབས་སུ་ཨ་རི་གི་གསར་འགོད་པ་སྙིང་སྟོབས་ཆེ་ཤོས་ལ་གཟེངས་རྟགས་ཅིག་ཕུལ་དགོས་ཀྱི་ཡོད་པ་རེད། ད་དེ་གཟེངས་རྟགས་ཕུལ་ཡ་དེ་ནི་ད་ལྟའི་ཨ་རི་གི་Wall Street Journal་གི་གསར་འགོད་པ་རེད་པ། མོ་རང་གིས་སྔོན་མ་སྲིད་འཛིན་ཀྲམ་ལ་སྐྱོན་བརྗོད་བྱས་བྱས་ཇེ་ཧྥར་ཨེབ་སི་ཊིན་གྱི་ཡིག་ཆ་དང་འབྲེལ་བའི་ཐོག་ནས་བྱས་མྱོང་ཡོད་པའི་ནི་མི་ཅིག་ཆགས་བསྡད་ཡོད་པ་འདྲ། ད་དེ་རིང་མོ་རང་དེ་གསར་འགོད་པ་ཡག་ཤོས་ལབ་རེད། གསར་འགོད་པ་དྲང་ཤོས་ཀྱི་གཟེངས་རྟགས་རག་ཡོང་དུས་འདི་གི་གཟེངས་རྟགས་སྤྲད་མཁན་དེ་ཡང་ད་ལྟ་ཨ་རིའི་སྲིད་འཛིན་ཀྲམ་ཆགས་བསྡད་ཡོད་པ་རེད། བྱས་ཙང་སྲིད་འཛིན་ཀྲམ་གྱིས་ད་འདི་ང་ལ་ཁག་པོ་ཞེ་པོ་བྱུང་སོང་། གང་ལྟར་སྲིད་འཛིན་ཀྲམ་གྱིས་ནི་ཁ་སྔོན་ད་ལྟ་ཨེབ་སི་ཊིན་གྱི་ཕའིལ་དང་འབྲེལ་བའི་ཐོག་ནས་ཁོ་ལ་སྐྱོན་བརྗོད་བྱས་སོང་ལབ་བྱས། ད་ལྟའི་Wall Street Journal་གི་གསར་འགོད་པ་དེ་ལ་ནི་ཌོ་ལར་བི་ལིན་10་གི་ནི་འདུག་སེ་འཁོན་འཛིན་བྱས་བྱས་ཁྲིམས་གཏུག་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟ་གུན་གསབ་དགོས་ཀྱི་ཡོད་ལབ་ཆོག་རེད། དེ་འདྲའི་ནི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོང་ལས་ཡ་ཞིབ་འཇུག་བྱས་ཤོག་ཟེར། ཁོང་ཚོས་ཀྱིས་ང་ཚོའི་Google་ཡ་ཉེས་ཆད་དཔེ་ཆེན་པོ་བཏང་ཤག་དེའི་ཉེས་ཆད་རྒྱ་གར་སྒོར་མོ་ཡིན་ན་ཀ་རོར་9800་གི་དེ་འདྲའི་ཉེས་ཆད་བཏང་ཤག་དེ་འདྲའི་དབང་ཆ་བེད་སྤྱོད་ནོར་བ་བཏང་བྱས་པ་ན་ཏག་ཏག་འགྲིག་གི་མ་རེད་ཟེར། དེ་ལ་ཁོ་རང་གིས་ལན་འདེབས་བྱེད་དགོས་རེད་ལབ་བྱས། ད་ལྟའི་Google་ལབ་རེད། ད་གང་ལྟར་Google་ཡ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་ཉེས་ཆད་བཏང་པ་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་གང་ལྟར་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ལི་ཁ་མེ་ནེ་གི་བུ་མོ་ཇི་ཏ་བ་ཁ་མེ་ནེ་ཡིན་ན་ད་ལྟའི་ཨི་རན་ཡ་རྡུལ་ཕྲན་མཚོན་ཆ་དགོས་རེད་ལབ་མཁན་གྱི་ད་ལྟ་བ་ད་འདོད་ཁྲག་ཡོད་འདོད་པ། པ་ཕ་བསད་པ་རེད་དེ་བུ་འདི་ལས་ཁྲག་ཡོད་པ་རེད་ཟེར་ནས་ཁོ་རང་ཚོས་ད་གང་ལྟར་བསམ་ཚུལ་འདི་བཤད་བསྡད་ཀྱི་འདུག་ད་པ་ཕ་ཡིན་ན་གཅིག་གོ་ཉིས་ཆོད་འདྲ་བོ་གི་ཐོག་ནས་ནི་རྡུལ་ཕྲན་མཚོན་ཆ་ གི་ལག་ཆ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་དང་། ད་ནི་བུ་དེ་ནི་ད་ཁོ་རང་རང་བཟོ་གི་རེད་ཟེར་ཡ་དེ་འདྲ་གི་ཅིག་རེད་དེ་ཤག་ད་གང་ལྟར་པ་ཕ་དེ་སྔོན་མ་དམག་དང་པོ་བརྒྱབ་དུས་བསད་པ་རེད། ད་ལྟའི་ཡིན་ན་མུ་ཇི་ཏ་ཁ་མི་ནོ་དངོས་སུ་ཡོད་མེད་ཤེས་ཀྱི་མི་འདུག་ད་གང་ལྟར་ཨི་རན་གྱིས་ཁོ་རང་ཚོ་གི་ཡོད་ལབ་ནས་གསལ་པོ་ཤེས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ནི་ཁེ་ན་ཌ་ནས་ཡིན་བསྡད་པའི་བུད་མེད་ཅིག་མི་ཁོང་རྒྱ་ནག་ནས་ཡིན་བསྡད་པ་དེ་འདྲ་ཅིག་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཕ་གི་སྦེལ་ཇམ་ལ་ནེ་ཊོ་དམག་གི་ནང་ལོགས་ལ་མོ་རང་ལས་ཀ་བྱེད་ཀྱི་ཡོད་པ་འདྲ། ད་ཞིབ་འཇུག་པའི་རྣམ་པ་བཟོ་འདྲ་བོ་བྱས་ནས་དག་སྣང་དང་འབྲེལ་བའི་ཐོག་ནས་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་འདུག་བྱས་ན་ད་མོ་རང་ཕ་གི་ལས་ཀ་བྱེད་ཀྱི་བྱེད་ཀྱི་ནི་འདུག་གསང་བ་གི་གནས་ཚུལ་མང་པོ་ཅིག་ད་རྒྱལ་ཁབ་གསུམ་པ་ལ་འདུག་སྐྱེལ་གྱི་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་གང་ཟག་མོ་རང་ཡིན་ན་རྒྱ་མི་གི་མི་ཁོངས་ཡིན་འདུག་མི་རིགས་ཡིན་འདུག་པ། ཁེ་ན་ཌ་གི་མི་སེར་ལེན་བྱས་ནེ་ཊོ་ནང་ལས་ཀ་བྱས་བྱས་ད་གང་ལྟར་སོ་པ་གི་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་གྱི་འོག་ནས་མོ་རང་ལས་ཀ་ཤོར་ཡ་གི་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་ཊིག་ཊོག་དྲ་ཚིགས་ཡ་ནི་ཁ་ལོར་སྐྱོན་བརྗོད་བྱས་པའི་ཐོག་ནས་ནི་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་སྤུ་གུ་གི་ད་དྲ་རྒྱ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་ཚད་འདི་དང་རྦད་བརྒལ་བཞག་ཟེར་བ། དེ་ལས་མང་གི་ད་ཚད་སྡུག་ཅག་ལབ་རེད། ད་སྤུ་གུ་ལ་སྨན་རན་པོ་མེད་པའི་དེ་འདྲའི་མང་པོ་ཚིག་རྩུབ་དང་དེ་འདྲའི་བེད་སྤྱོད་བཏང་ཡ་དང་དེ་འདྲའི་གི་ཐོག་ནས་ཡང་སྐྱོན་བརྗོད་བྱས་པའི་ཐོག་ནས་ཡང་ཉེས་པ་བཏང་ཡ་གི་སྐད་ཆ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡོད། ད་ཊིག་ཊོག་ལ་ཡང་བསྐྱར་ཉེས་པ་བཏང་བ་ནི་ཨ་རི་དེ་ལས་ཀྱང་ཁོང་ཁྲོ་མང་ཟེར་ཡ་གི་གནས་སྟངས་གཅིག་གྱུར་སྲིད་པ་རེད་དེ་ཤག